དོན་གཅོད་དོན་གཅོད་ནི་ང་ཚོ་མི་མང་གི་ལ་གཅིག་གི་གདོང་སྟོན་གཏོང་མ་རེད། པར་ཊི་སྐབས་ལ་རྐྱང་རྐྱང་ཡོད་རེད། མདུན་ལ་དེ་འདྲས་བསྡད་ཡོད་འགྲོ་བ་ད་ག་དུས་ནས་ཁ་ལག་ཟ་བསྡད་ཀྱི་པར་མ་གཞི་མི་མང་མཉམ་དུ་ཁོང་ནས་བགྲོ་གླེང་བྱེད་ཡ་འགྲོ་བ་ད་མི་མང་མཉམ་དུ་ཅི་བྱས་མི་འདུག་ཨ། ཨ་ནི་མི་དེ་དོན་གཅོད་ཀྱི་བསྟོད་ར་ཞེ་པོ་ཅིག་བཏང་འདུག་ཨ། དངོས་གྲུབ་ཚེ་རིང་ལགས་དངོས་གནས་ངེད་ཀྱིས་ཁྱེད་རང་འདི་ཕེབས་ནས་རུ་བ་ང་ཚོ་རེ་བ་ཞེ་པོ་རྒྱག་ཡི་རུ་བ། ཁྱེད་རང་འདི་ཏིས་ནེ་ཏ་གི་རི་རང་རེད་ཤག་འདི་རྒྱ་གར་གྱི་བྱེད་སྟངས་ཅིག་ཡོད་རུ་བ། ད་རིང་འདི་ག་ས་ནིའུ་ཡོག་དང་ནིའུ་ཇར་སི་ཁོང་ཚོ་འདི་ཚོ་དཔེ་མ་སྲིད་སེམས་ཤུགས་མི་མང་ལ་དོ་སྣང་ཞེ་པོ་ཅིག་འདུག་ཁོང་ཚོ་སྐུ་སྒེར་ཡིག་ཚང་ལ་མཇལ་འདུན་འདྲ་པོ་འདུག་ལོངས་སུ་ལབ་འདུག་ང་ཏུ་རུ་ང་ཏུ་རེ་ཚར་ཚར་ལ་ནི་ཤོར་རོ་བྱས་སོང་། འདི་ཚོ་གི་ཁོང་ཚོ་སུ་དཔེ་ད་འདི་གོང་ས་མཆོག་གི་གསུང་རྒྱུ་འདི་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་མེད་ཟེར་ན་རུ་བ་རྩ་མེད་འགྲོ་གི་ཡོད་པ་དང་མི་རིགས་ཁོ་རང་རྩ་མེད་འགྲོ་ཡ་ཡོད་དུས་ཁོང་ཚོ་གི་བྱས་ཡ་ད་ད་ནི་འདི་ཚོ་ལབ་གི་མི་འདུག་མཇལ་འདུན་ལོངས་སུ་མི་མང་ལ་ཁོང་ཚོ་ལ་ཤི་དཔེ་བརྩེ་བ་འདུག་ད་ལབ་བྱེད་ཀྱི་འདུག་ཁོང་ཚོ་སུ་ད་ཐབས་སྐྱོ་ལ་ང་ཚོ་ལྐུགས་པ་མ་རུ་བ། ང་ཚོས་སྤྱི་པའི་ལས་ཀ་བྱེད་ཚར་རུ་བ། ང་ཚོས་བོད་གཞུང་གི་རྡ་རམ་ས་ལ་ལས་ཀ་མ་བྱེད་ནས་ང་ཚོའི་གི་ལས་ཀ་ལོ་14་15་ལས་ཀ་བྱེད་ཚར་རེད། དེ་སི་ད་ང་ཚོའི་འགོ་ཚུགས་རུ་བ། མགོ་ཐོག་གཡོ་སྒྱུ་ཡོད་པ་དེ་སྤུ་གུ་ལ་བྱི་རིལ་སྤྲད་རྒྱུ་ནང་བཞིན་ད་འགྲོ་གི་མ་རེད། སྔོན་མ་ལོ་མི་དེ་15་20་སྐབས་ལ་ག་ཚོད་རྩིས་དེ་མི་མང་ལ་བྱི་རིལ་སྤྲད་ཡོད་རྒྱུ་དེ་རུ་ཁེ་བཟང་རེད། ད་དེ་ཚོ་ལི་ཏྲ་དེ་ཚོ་ག་ཚོད་ལ་ག་རེ་བྱས་ནས་འདོད་པ་རེད། ད་ཁོང་ཚོ་ཁེ་བཟང་སྟོན་ངེས་སྟོན་རེད། ད་འགྲོ་གི་མ་རེད། ད་མི་མང་གཉིད་སད་ཚར། ད་མི་མང་ཅང་རྙེད་ཚར། ད་དོན་གཅོད་ནི་ཀུན་གྱི་མི་མང་གི་ལ་ག་དུས་ནས་མི་འདུག་ཨ། ག་དུས་ནས་ཟ་ཡ་དང་འཐུང་ཡ་སྐབས་ལ་རྐྱང་རྐྱང་འདུག་རོ། ཨ་ནི་ཁ་བཏགས་གོན་བསྡད་རྒྱུ་རྐྱང་རྐྱང་། འགན་དེ་དངོས་གནས་འཁྱེར་དགོས་འདུག་མི་མང་ལ་ད་ནིའུ་ཡོག་དང་ནིའུ་ཇར་སི་ད་ཀུན་གྱི་དཀའ་ངལ་ཞེ་པོ་ཅིག་ནང་ལ་འཕྲད་བསྡད་ཡོད་རེད། ངས་པར་ཊི་སྐབས་ལ་ཉི་མ་གཅིག་ངས་འདི་མང་པོ་འཛོམས་པའི་སྐབས་ལ་དངོས་གྲུབ་ཚེ་རིང་ལ་བཅར་ཅིག་འདི་འདྲས་འདུག་ད་ཟེར་ནས་ངས་ཞུས་ཡིན་ད། མི་མང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད། སེམས་ཤུགས་ཡོད་མཁན་མི་གིས་སྐད་ཆ་འདི་བཤད་ཀྱི་རེད་ད། སེམས་ཤུགས་ཡོད་མཁན་མི་དེ་གིས་ཁ་ལག་གི་སྐད་ཆ་བཤད་ཀྱི་མ་རེད། སེམས་ཤུགས་ཡོད་མཁན་མི་དེ་གིས་རོ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་རོ་དཔོན་པོ་ལ་རོ་ལན་དེ་སྤྲད་ཀྱི་རེད། དེ་འདྲས་ཆགས་ཀྱི་འདུག་ཐུགས་རྗེ་གཟིགས་རོགས་བྱེད། ད་རྣམ་པ་ཚོ་གཟིགས་རོགས་གནང་། ཁོ་ཚོ་ལས་འགན་རོ་གླ་ཆ་ཟ་དགོས་པ་རོ་ཁོ་ཚོ། They are well paid. ཁོ་ཚོ་ལ་མིང་ཡོད་རེད། བྱེད་ཀྱི་མི་འདུག་བ་དེ་ཚོ། གཅིག་གཅིག་ལ་བསྟོད་ར་བཏང་སྟེ་ན། འདི་རྒྱ་གར་གྱི་འདི་གི་བི་ཧ་རི་གི་ལ་ལུ་པར་སད་འདི་གི་བྱེད་སྟངས་འདི་བྱེད་ཀྱི་འདུག་བ། ད་པར་རྒྱག་ཡ་གི་དབང་ཆ་ཡོད་མ་རེད་ད། དངོས་གྲུབ་ཚེ་རིང་ལགས་མཁྱེན་གྱི་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དྲིས་གནང་ད། དངོས་གྲུབ་ཚེ་རིང་ལགས། ཁྱེད་རང་དྲིས་གནང་ད། ཁྱེད་རང་ཚོ་དང་པོ་དཀོན་མཆོག་ཟེར་དེ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ། འདི་ག་ས་འདི་བྱེད་པའི་སྐབས་ལ། བཀའ་བློན་ཁྲི་པ་གི་དང་པོ་བགྲོ་གླེང་བྱེད་པའི་སྐབས་ལ། མེན་སྤྱི་ཚོགས་ནང་ལ་རོ་ཙག་སྒྲ་སྤང་མཁན་བི་ཌི་ཡོ་བླུག་མཁན་སུ་རེད། ལྷག་བསམ་རེད། བློ་བཟང་སེང་གེ་དང་པོ་ངོ་ཤེས་ཀྱི་ཡོད་མ་རེད། མི་གི་ཨིན་ཊྲོ་ཌིའུ་སི་ཞུ་མཁན་ལྷག་བསམ་གྱིས་ཨིན་ཊྲོ་ཌིའུ་སི་བྱེད་རྒྱུ་རེད། བི་ཌི་ཡོ་དེ་གི་ངོ་ཤེས་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་བློ་བཟང་སེང་གེ་ཁམས་པ་གིས་ངོ་ཤེས་ཀྱི་ཡོད་མ་རེད། སུ་ཡིན་མིན་ཧ་ཡང་གོ་གི་ཡོད་མ་རེད། དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ད་ང་དེ་དུས་ཁོ་རང་ནས་བསམ་བློ་བཏང་སྟངས་བྱེད་ཡོད་རེད་བ། ཨིན་ཊྲོ་ཌིའུ་སི་བྱེད་སྟངས་ག་རེ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད། སྤྱི་ཚོགས་ལ་རེད་བ་གནས་ཚུལ་ཡག་ག་ག་འདྲས་བཏང་དགོས་ཡོད་མེད། ག་འདྲས་བཏང་དགོས་ཡོད་མེད་ལྷག་བསམ་གྱིས་བྱེད་ཀྱི་ཡོད་རེད་ད། ད་དངོས་གྲུབ་ཚེ་རིང་ལགས་ངས་ག་རེ་བྱས་ཡོད་མེད་རེད་བ། མི་མང་དངོས་གནས་དེ་ཚོ་ལ་དྲི་རོགས་བྱེད། དེ་ང་ཚོ་པར་ཊི་སྐབས་ལ་ཐུག་བྱས་ངས་ཞུ་རྒྱུ་བྱུང་སོང་། ནིའུ་ཡོག་ལ་དཀའ་ངལ་འདུག་ད། རེད་བ། ང་ཚོ་འདི་ག་ས་གཅིག་པ་ཁོ་རང་བསམ་སྟངས་ནི་འདི་པེ་ཤག་ཡོད་མ་རེད། འདི་ག་ས་གླ་ཆ་ག་ཡི་གུ་ཡོད་མ་རེད། མིང་ཡོད་མ་རེད། ཡིན་ནའི་ལས་ཀ་ཆེན་པོ་བྱེད་དགོས་རེད་ད། ནང་ལོགས་ལ་འཛུལ་བྱས། འདི་ཚོ་ཀུན་ཚོ་ད་ང་ཚོ་འདི་ཚོ་ལས་ཀ་བྱེད་མཁན་འདི་ཚོ་ལ་ད་པར་རྒྱབ་བཅུག་མེད་ཟེར་ལབ་བྱེད་རོགས། ཕུད་ཡག་གི་འཆར་གཞི་བཏིང་འདུག་བ། འདི་ག་རེ་རེད་ཟེར་ལབ་དེ་དོན་གཅོད་ཁང་འདི་ཚོ་ད་འགན་མ་རེད་པས་ད། ད་རྣམ་པ་ཚོ་གི་ལས་འགན་རེད་བ་ད། འདི་བཞིན་ད་ལྟ་ཟམ་གདོང་རིན་པོ་ཆེ་གི་ཉེ་ཆར་ཇུན་ཏ་རིག་4ལ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ཕ་གིའི་གཙུག་ལག་ཁང་ལ་བཀའ་སློབ་གནང་འདུག་བ། རིག་གཞུང་ག་ཚོད་གལ་ཆེན་པོ། སྐད་ཡིག་ག་ཚོད་གལ་ཆེན་པོ་ཡིན་མིན་ཁོང་གིས་བཀའ་སློབ་གནང་འདུག་བ། བཀའ་སློབ་གནང་པའི་སྐབས་ལ་རེད་བ། རྣམ་པ་ཚོ་གིས་ད་ལྟ་ཡོད་མ་རེད། རྣམ་པ་ཚོ་པར་ཊི་ཐམ་ཞབས་བྲོ་འཁྲབ་བསྡད་འདུག་བ། ང་འདི་འདྲ་ལྟ་ནས་བསྡད་ཀྱི་ཡོད་བ། ཁོང་གིས་ག་རེ་གསུངས་འདུག་ཟེར་ན་རེད་བ། དུས་རབས་20གི་སྔོན་དུ་བ་ལ་ང་ཚོ་བོད་ནང་ལ་མཁས་དབང་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་རྗེས་ལ་ང་ཚོ་ཉུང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 ་ཞེ་པོ་ཅིག་འགྲོ་ཤག་བ། དེ་ང་ཚོ་རྐྱེན་ག་པར་ཐུག་འདུག་ང་ཚོ་དཀའ་ངལ་ག་པར་ཐུག་འདུག་ང་ཚོ་འདི་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་གསུངས་འདུག་བ། ཞིབ་འཇུག་བྱེད་ཡ་ལ་རེད་བ། ངས་ཟམ་གདོང་རིན་པོ་ཆེ་ཁོང་ལ་འདི་ཁ་ས་ངེད་ཀྱི་ཉམས་མྱོང་དེ་རྣམ་པ་ཚོ་ལ་ཞུ་ཆོག་རེད་བ། ཞིབ་འཇུག་བྱེད་ཡ་དེ་རེད་བ། ལི་ཌར་དེ་ཚོ་པར་ཊི་སྐབས་ལ་ད་སོ་སོ་སྤུ་གུ་ཡ་སི་ཊན་ཕོར་ལ་བཏང་ཡ་ད་ཧར་ཝར་ལ་བཏང་ཡ་མ་གཞི། མི་དཀྱུས་མ་དེ་ཚོ་སྤུ་གུ་དེ་ཚོ་ཡ་ཧར་ཝར་ཌི་ལ་གང་འདྲས་བཏང་དགོས་དོ། སི་ཊན་ཕོར་ཌི་ལ་གང་འདྲས་བཏང་དགོས་དོ་ལ་དེ་བསམ་བློ་ཁྱོན་ནས་བཏང་གི་མི་འདུག་སོ་སོ་སྤུ་གུ་དང་སོ་སོ་སྤུན་ཀྱག་དེ་ཡ་སློབ་གྲྭ་ཡག་རིགས་ཡོད་ཚེ་གང་འདྲས་བཏང་དགོས་དོ་ལ་དེ་བསམ་བློ་འདི་མ་ཞིག་བཏང་གི་མི་འདུག་རུ་བ། མི་སྐྱོ་གི་སྤུ་གུ་དེ་ཚོ་ལ་ཧར་ཝར་ཌི་ལ་གང་འདྲས་བཏང་ཡག་ཡོད་ཡོད་བཟོ་དགོས་དོ། སི་ཊན་ཕོར་ཌི་ལ་བཏང་ཡག་གང་འདྲས་བཟོ་དགོས་དོ། ས་ཁྲ་ལ་ལྷག་དེ་ངས་བོད་པ་དེ་ཚོ་གི་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་པ་ཞིག་ན་དེ་ཚོ་ཡིན་ནའི་དཀོན་མཆོག་གསུམ་པྲེ་སི་ཌེན་ཊི་ཆགས་ཀྱི་རེད། དེ་ཚོ་ལ་ང་ཚོ་གི་ཧར་ཝར་ཌི་ནང་ལ་ག་འདྲས་བླུག་ཡ་ཡོད་རྒྱུ་བཟོ་དགོས་དོ། དེ་ཚོ་ལ་ཊེ་ནིང་ག་འདྲས་སྤྲད་དགོས་དོ། དེ་ཚོ་ལ་སློབ་སྦྱོང་ག་འདྲས་སྤྲད་དགོས་དོ་ལ་ཡི་དེ་རུ་བ། འདི་བསམ་བློ་བཏང་མཁན་བོད་པའི་སྤྱི་ཚོགས་ནང་ལ་ལི་ཌར་དཔེ་མ་སྲིད་དཀོན་པོ་འདུག་ཟམ་གདོང་རིན་པོ་ཆེ་ལ། དེ་འདྲས་མེད་པ་རྐྱེན་གྱིས་སོ་སོ་སྤུ་གུ་རྐྱང་རྐྱང་དཀོན་མཆོག་སོ་སོ་སྤུན་ཀྱག་དང་སོ་སོའི་གི་འདི་ག་ས་ལུང་པ་གཅིག་པ་དང་དེ་འདྲས་ཁོ་རང་བསམ་བློ་བཏང་ནས་རུ་བ། ད་ལྟ་ང་ཚོ་མཁས་དབང་ཞེ་དྲག་ཐོན་ཐུབ་ཀྱི་ཡོད་མ་རེད་ད་སྤྱི་ཚོགས་ནང་ལ། སོ་སོ་སྤུན་ཀྱག་ཕྱི་རྒྱལ་ལ་བཏང་ཡ། སོ་སོ་གི་ནང་མི་དེ་ཀུན་སོ་སོ་སྤུ་གུ་ལ་སི་ཊན་ཕོར་ཌི་ལ་བཏང་ཡ། སོ་སོ་སྤུ་གུ་དེ་ད་ང་ཚོ་གི་མི་སྐྱོ་པོ་ས་ཁྲ་ནང་ལ་ལྷག་བསྡད་རྒྱུ་གཞིས་ཆགས་ཁུག་ཀྱོག་དེ་འོག་ལ་མི་སྐྱོ་པོ་དེ་ཚོ་སྤུ་གུ་དངོས་གནས་ཁོ་རང་ཁི་རི་ཨེ་ཊིབ་ཡོད་རྒྱུ་ཡོན་ཏན་ཁོ་ལ་བསླབ་སོང་ན་ཁོ་དཀོན་མཆོག་གསུམ་རྦད་དེ་མཁས་དབང་ཆགས་ཀྱི་རེད་བསམ་བསམ་དེ་ཚོ་ལ་བདག་པོ་རྒྱག་མཁན་ལི་ཌར་དེ་འདྲ་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། འདི་མེད་པ་རྐྱེན་གྱིས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཁས་དབང་ཐོན་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་གཟིགས་གནང་དང་ད་དུས་རབས་21ནང་ལ་རོ་བ་པར་རྒྱག་ལ་ཀུན་གྱི་མི་རེ་ཀར་ཁྱི་ཤོ་ལ་གོ་ད། པར་རྒྱག་ལ་བོད་པའི་ནང་ཁུལ་ལ་ད། རོ་བ། ད་རྒྱལ་བ་རིན་པོ་ཆེ་ཁོང་འཛམ་བུ་གླིང་ནང་ལ་འདི་ག་ས་ཆིབས་བསྒྱུར་གནང་གི་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་གི་དམ་དྲག་བྱས་ན་ལེན་པོ་འདུག་བ། ད་བོད་པའི་གི་ཊི་བེ་ཊན་ཀོ་མུ་ནི་ཊི་ནང་ལོགས་ལ་ང་ཚོ་ག་ས། ལྷག་བསམ་འདི་ཨ་ནི་ནམ་ཞག་རྒྱུན་དུ་ཁོ་གི་ལས་ཀ་ག་རེ་ག་རེ་བྱེད་དགོས་རེད། མི་འདི་གི་བེག་གྷ་རའུན་ཌི་རེད་ལ་འདི་གི་ལམ་སང་ཧ་གོ་རུ་བ། ད་ཐག་རིང་མོ་ནས་རུ་བ་པར་རྒྱག་ཡོང་དུས་རུ་བ་ག་འདི་ལ་གོ། ཨ་ནི་ཡང་ཁོ་རང་ཚོ་གི་པྲོ་ཊེག་ཤན་བྱེད་ར་འདི་ག་ས་འདི་ཚོ་དང་བླངས་ཐོན་གྱི་འདི་ཚོ་རུ་བ། དང་བླངས་ཐོན་གྱི་ད་འདི་ག་ས་ཕ་གིའི་བོ་ཌི་གཱཌ་རྫིག་པོ་བྱས་ནས་བསྡད་མཁན་འདི་ཚོ་ལའི་སེན་སི་ཁོ་ར་ཡོད་མ་རེད། ཊེ་ནིང་ཁོ་ར་ཡོད་མ་རེད། འདི་འདྲའི་གཟུགས་པོ་རིང་པོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། ལའི་སེན་སི་དགོས་རེད་བ། ཨ་ནི་འདི་འདྲའི་སྐད་ཆ་བཤད་པ་བཞིན་ང་ལ་བཤད་ཡ་འདུག་བ། ང་ད་ཁོང་ངོ་འདྲ་སེ་དབྱིན་ཇི་ལ་འདི་ག་ས་ཀེ་སི་ཕའིཊ་བྱས་སོང་ན་ཁོ་ཚོ་ཤོར་གི་རེད། ཡིན་ནའི་ང་ཚོ་འདི་ག་ཅིན་བྱེད་དགོས་མ་རེད་ཟེར་ན་རེད་བ། གཅིག་གཅིག་ལ་ཡིད་ཆེས་བྱེད་དགོས་ད། བོད་པའི་མི་ལ་བོད་པའི་མི་གིས་ཡིད་ཆེས་མ་བྱས་པར་ཕྱིན་ན་ཨ་ནི་རྒྱ་མི་ལ་ནས་ང་ཚོ་ཡིད་ཆེས་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་བ། ང་ཚོ་ལི་ཌར་འདི་ཚོ་བསམ་བློ་བཏང་སྟངས་འདི་ན་རྒྱ་གར་གྱི་གཡག་འདི་དགོས་ཚར་ཞིང་ནེ་ཏ་གི་རི་ཅིག་ཡོད་རེད་བ། པོ་ལི་ཊི་ཤན་གྱིས་ག་རེ་ག་རེ་བརྩི་གི་ཡོད་པ་དེ་རེད་བ། ང་མགོ་ཚོས་ཀྱི་ཡོད་ད། དམངས་གཙོ་འགྲོ་སྟངས་འདི་མགོ་ཚོས་ཀྱི་ཡོད། ད་དེ་དམར་ཤོག་གི་ལྟ་བ་འཁྱེར་ཡོང་གི་འདུག་བ། དམར་ཤོག་གི་ལྟ་བ་འཁྱེར་ཡོང་གི་ཡོད་རེད། དོན་གཅོད་ཁང་འདི་ཚོ་བསྟོད་ར་བཏང་འདི་བསྟོད་ར་ར་བཏང་ནས་བསྡད་བསྡད་ཀྱི་འདུག་བ། སྐད་ཆ་བཤད་པ་དང་ལག་ལེན་བསྟར་ཡ་དེ་དགོས་འདུག་བ། དོན་གཅོད་ཁང་འདི་ཚོ་དོན་གཅོད་འདི་ཚོའི་དཀོན་མཆོག་མར་ཕལ་ཆེར་རེད་བ། ད་ས་ལ་བབས་དགོས་འདུག་བཞུགས་ཁྲི་སྒང་ལ་བསྡད་རྒྱུ་མི་འདུག་ཕལ་ཆེར་རེད་བ། ནང་ལ་དཀའ་ངལ་ག་རེ་འདུག་ཟེར་ནས་ཡོང་དགོས་འདུག་ཞུ་རྒྱུ་བྱུང་ཟེར་ན་ང་ཚོ་ནིའུ་ཡོག་འདི་ལ་རྡོག་རྩ་གཅིག་སྒྲིལ་མི་འདུག་ད་ཟེར་ནས་བར་སྐབས་ཅིག་ངས་ཞུས་ཡིན། ལི་ཌར་མང་པོ་ཅིག་ལ་ཞུས་ཡིན། དེ་འདྲས་འདུག་ཟེར་ད། ང་ཚོ་ལ་སེམས་ཁྲལ་འདུག་ཟེར་སུ་གཅིག་ཡ་ཨོ་ཨོ་ལ་ནས་ཡ་མེད་བཏང་སོང་། ད་འདི་བི་ཌི་ཡོ་འདི་རུ་གོང་ས་མཆོག་ལ་སྟོན་རོགས་བྱེད་ད། སྐུ་མཁྱེན་ད་དེ་མི་མང་འདི་ཚོ། གོང་ས་མཆོག་ང་ཚོ་མི་དཀྱུས་མ་འདི་ཚོ་གི་བསམ་བློ་ག་རེ་བཏང་གི་ཡོད་པ་འདི་རུ་བ། རེད་དང་རེད་མིན་ད་གོང་ས་མཆོག་གིས་ངའི་སྐད་ཆ་འདི་རུ་བ། འདི་ག་ས། འདི་བོད་སྐད་དཀོན་མཆོག་གསུམ་པའི་ད་སློབ་གྲྭའི་གི་བོད་སྐད་ཀྱི་ཁོང་གིས་མཁྱེན་གྱི་རེད། ཡིན་ནའི་ཁོང་གི་ཀོན་སེབ་འདི་ལ་ཟམ་གདོང་རིན་པོ་ཆེ་ལ་སྟོན་རོགས་བྱེད། ང་ཚོ་འདི་འདྲས་འདི་ག་ས་ནིའུ་ཡོག་ལ་ལོ་15བསྡད་སོང་བ། ད་ལྟ་བར་དུ་དཀོན་མཆོག་ཁོང་ཚང་སྤྱི་པ་ཁོ་རང་བསམ་བློ་བཏང་བསྡད་ཡིན་ད། ལས་ཀ་གཡུག་ནས་ཨ་འདྲ། སོ་སོ་གི་དཀོན་མཆོག་གསུམ་སྤུ་གུ་བཟོ་གི་བཟོ་གི་དཀོན་མཆོག་འགྲིག་འགྲིག་འགྲིག་ཡོད་ཅེས་རུ་བ། སྤྱི་པ་འདི་ཁྱོན་ནས་བློས་བཏང་མེད་ད། ད་ཡང་དཀྲོག་གཏམ་རྒྱག་མཁན་དེ་ཚོ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ང་ཚོ་ལ་སེམས་ཁྲལ་འདུག་ངའི་རྒྱབ་ལ་མི་སྟོང་ཕྲག་སློབ་སྦྱོང་ཡོང་མཁན་དེ་ཚོ་ཡོད་དེ། ནམ་ཞག་རྒྱུན་དུ་དངོས་གནས་ཁོ་རང་རྦད་དེ་རྒྱ་གར་ནས་སེམས་ཤུགས་ཡོང་མཁན་ད་ག་བ་ག་དེ་འདི་མ་རེད། ད་དེ་དམར་ཤོག་གི་ལྟ་བ་འཁྱེར་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལ་དེ་འགྲིག་གི་མི་འདུག་དོན་གཅོད་ཁང་དེ་ཚོས་ད་ལི་ཌར་ད་ཟམ་གདོང་རིན་པོ་ཆེ་གིས་ཁོང་གིས་རུ་བ་མཁས་དབང་མང་པོ་ཐོན་གྱི་འདུག་ལབ་སོང་ན་རུ་བ་ལ་ལི་ཌར་འདི་ནང་བཞིན་དགོས་འདུག་ང་ཚོ་ལ་ལི་ཌར་ལ་ལབ་ཐུབ་མཁན། དཔེ་ལས་རྐྱང་རྐྱང་དཀོན་མཆོག་གསུམ་རྦད་དེ་བཤད་དེ་ངས་ལི་ཌར་འདི་འདྲ་མི་དགོས་ང་ཚོ་ལ། ང་ཚོ་ལ་རུ་བ་དཀོན་མཆོག་གསུམ་རྦད་དེ་ནང་ལོགས་ལ་འཛུལ་བྱས་རུ་བ། ཞིབ་འཇུག་བྱེད་ཐུབ་མཁན། དཀའ་ངལ་གོ་བ་འཕྲད། དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་མཁན། ལབ་ཐུབ་མཁན་དེ་འདྲ་དགོས་འདུག་དཔེ་ལས་གཅིག་གཅིག་གཅིག་ལ་བསྟོད་ར་དང་སྐྱག་པའི་རྐུབ་བཀྱག་དེ་འདྲ་རྐྱང་རྐྱང་བྱས་བསྡད་པ་ཞིག་འགྲིག་གི་མི་འདུག་སྟེ། དེ་ཡིན་དུས་ངེད་ཀྱིས་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་འདི་ག་ས་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་བྱས་ངེད་ཀྱིས་མཐོང་རྒྱུ་དེ། ང་ལ་ཉམས་མྱོང་བསགས་རྒྱུ་དེ་ཞུ་གི་ཡོད་རེད་བ། ད་བྱས་མ་བྱས་ལབ་ཡ་དེ་རྣམ་པ་ཚོའི་འདོད་པ་རེད་ད། བྱས་མ་བྱས་ལབ་ཡ་དེ་རྣམ་པ་ཚོའི་འདོད་པ་རེད། རེད་བ། ད་སོ་སོ་ལ་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་ན། སོ་སོ་ལ་ངོ་ཚ་གི་ཡོད་ན་ནི་གཅིག་གི་གླ་ཆ་ཟ་གི་ཡོད། རེད་བ། ད་འདི་གི་མ་བྱས་པ་བྱས་ན་ནི་ཨ་ནི་ད་ག་རང་རེད། ང་ཚོ་ནི་གླ་ཆ་ཟ་གི་མེད། དང་བླངས་བྱས་བྱས་རོགས་ད་ལྟ་བར་དུ་བྱས་དང་བྱེད་བཞིན་པ་ཡིན། རེད་བ། རེད་བ། ད་མ་བྱས་པ་བྱས་ན་ཨ་ནི་ང་ཚོ་མི་མང་གིས་ཡིན་ནའི། མཐོང་གི་རེད་ཚང་མ། དེང་སང་སྔོན་མ་ནང་བཞིན་མི་མང་ལ་མགོ་སྐོར་ཡོད་ཡ་ད། མི་མང་ལ་རེད་བ་སྐད་ཆ་སྙན་པོ་བཤད་ནས་འདི་ག་ས་སྦས་ཡ་དེ་ཡོད་རེད་བ། དེ་སྐད་ཆ་སྙན་པོ་བཤད་ནས་སོ་སོའི་གི་འདི་ང་ཚོ་ལ་འདི་ག་ས་འདི་བྱེད་ཡ་དེ་ཡོང་གི་མ་རེད་ད། ད་དུས་ཚོད་ཡལ་ཚར་ད། ད་ལི་ཌར་དེ་ཚོ་བསམ་བློ་གསར་པ་བཏང་དགོས་རེད་ད། ཨབ་ཌེཊ་བྱེད་དགོས་རེད་ད། དུས་རབས་21གོང་ས་མཆོག་གིས་གསུངས་འདུག་དུས་རབས་21གི་བསམ་བློ་བཏང་དགོས་རེད་ད་གསུངས་འདུག་དེ་ཡིན་དུས་དབྱིན་ཇིའི་རྐུབ་ཁོ་རང་ལ་འགྲོ། སོ་སོ་གི་རྗེས་ལ་ཡང་མིང་བཟོ་ཡ་འདྲ་བོ་ཅིག་ཡོད་རེད་བ། སོ་སོ་ཀ་ནེག་ཤན་བཟོས་རྗེས་ལ་ནི་སོ་སོ་ཕྲུ་གུ་སློབ་གྲྭ་ཡག་རི་ཡག་རི་བཏང་ཡ་གི་འོ་དེ་གི་ཀ་ནེག་ཤན་རྐྱང་རྐྱང་འཚོལ་བསྡད་སོང་འགྲིག་གི་མ་རེད་ད། ད་བབ་དགོས་འདུག་བབ། མི་རིགས་ལ་རེད་བ་ནང་ལོགས་ལ་དཀའ་ངལ་འཕྲད་སོང་ན་རེད་བ། ནང་ལོགས་ལ་འཛུལ་བྱས་རེད་བ་དཀའ་ངལ་སངས་དགོས་འདུག་དཀའ་ངལ་སངས་དགོས་འདུག་ད། སོ་སོ་མི་རིགས་འདི་གཡུག་རེད་བ། རྩ་དོན་ལ་མི་རིགས་འཁྲུག་བསྡད་ཡོད་རེད། མི་རིགས་འཁྲུག་བསྡད་ཡོད་རེད། རྩ་དོན་ག་རེ་ག་འདྲ་བྱུང་དགོས་རེད་ད། ནང་ལོགས་འཁྲུག་བསྡད་ཡོད་རེད་ད། དེ་འདྲ་བྱེད་ཀྱི་ན་ང་ཡི་སྙིང་རྗེ་པོ་བྱེད་ཡ་རོ། ང་ལྟད་མོ་བཟོ་ངེས་རོ། ང་དེ་གས་འདི་ག་ས་འདི་རྙོག་དྲ་ནང་ལ་འཛུལ་དགོས་ཡ་མི་འདུག་བ། ཁ་ཅིག་འཛུལ་དགོས་ཟེར་ན་རོ་བ། ཁ་ནས་སྙིང་རྗེ་པོ་བཤད་སོང་ན་རོ་ནང་ལོགས་རུལ་བསྡད་ཡ་ན་ག་རེ་བྱེད་ཐུབ་ཀྱི་རེད། ཁ་ཡི་ཀུ་བྱེད་ཐུབ་ཀྱི་མ་རེད་ད། དེ་ཡིན་དུས་ང་ཚོ་ནང་ལོགས་རུལ་བསྡད་རྒྱུ་དེ་འདི་སངས་ཡ་དེ་གལ་ཆེན་པོ་ཞིག་རེད། འདི་ག་ཅིག་རུལ་དོ། དྲི་མ་ག་ཅིག་ཁ་གི་དོ། འདི་ལ་གཙང་མ་ག་འདྲ་བཟོ་དགོས་དོ་ལ་དེ་ལི་ཌར་འདི་ཚོ་ག་ས་འདི་བྱེད་དགོས་རོ། འཛུལ་ཞུགས་བྱེད་དགོས་རོ། འདི་བྱེད་ཀྱི་མི་འདུག་བ་ཞེ་དྲག་སྙིང་རྗེ་པོ་ཅིག་བྱས་རོ། ཨ་ནི་སྡིངས་ཆ་རག་གོ་རོ། སྡིངས་ཆ་རག་ཡིན་དུས་ཨ་ནི་སྐད་ཆ་ཨ་རེ་པར་ནི་རྫིག་པོ་དེ་འདྲ་མཐོང་ཡིན་དུས་ཨ་ནི་ཁོ་ཚོ་འཁྲབ་བསྡད་རྒྱུ་དང་ཟ་བསྡད་རྒྱུ་རྐྱང་རྐྱང་མཐོང་གི་འདུག་བ། ང་ཚོ་འདི་འདྲ་མཐོང་བསྡད་མཐོང་མི་འདུག་བ། ང་ཚོ་ཁོ་ཚོ་ཆོམ་གི་འདུག་བ་དེ། ང་ཚོ་མི་མགོ་ཡ་ད་ཅིག་ག་ས་པེ་ཤ་རག་གི་འདུག་བསམ་བྱས་རོ་བ། ཚོགས་པ་ཡི་སུ་མེད་ད། ཚོགས་པ་བཙུགས་མ་ཡི་རྒྱུ་མཚན་དེ་ཡོད་ད། སྐྱིད་ལ་བསྡད་ཀྱིན་ད། སེམས་པ་རྣམ་དག་བྱེད་ཀྱིན་ད། རྒྱལ་བ་རིན་པོ་ཆེ་ལམ་ལ་འགྲོ་གིན་ད།